གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་80པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ཁུ་སྟོན་པའི་སྒྲུང་གཏམ་གྲགས་ཅན་ནང་ནས་ཨ་ནི་སེར་སྣ་ཅན་ལ་ཐུགས་ཁྲོ་གཏོང་བ་ཟེར་ཏེ་བཤད་ཀྱི་ཡིན་ད། ཨ་ནི་ཡག་པོ་བྱས་ནས་གསན་ཨ། ཐེངས་ཤིག་ཡང་ཨ་ཁུ་སྟོན་པས་ཁྲོ་ཆེན་རྫོང་ཟེར་མཁན་རྫོང་དཔོན་དེ་ཨ་ནི་རྦད་དེ་མིའི་རྒྱུ་ཟ་ཡ་ལ་ཧམ་པ་ཚ་བོ་དང་། སོ་སོའི་རྒྱུ་ལ་ཡ་སེར་སྣ་ཞེ་པོ་ཆེ་ཆེ་འདྲ་ཅིག་ཡོད་ད། བྱས་ཙང་ཨ་ཁུ་སྟོན་པས་ཨ་ནི་རྫོང་དཔོན་སེར་སྣ་ཅན་དེ་ལ་ཡ་ཨ་ནི་ཁོ་རང་གི་མི་སེར་དེ་ཚོ་ལ་ཐུགས་ཁྲོ་གཏོང་བཅུག་ཡས་ཀྱི་ཨ་ནི་བསམ་བློ་ཅིག་འཁོར་བྱས་ད། ཉིན་གཅིག་ཨ་ནི་རྫོང་དཔོན་ཁོ་ཐོག་ལ་ཡ་འཆམ་འཆམ་བྱེད་པའི་དུས་ཚོད་དང་བསྟུན་བྱས་ཨ་ཁུ་སྟོན་པས་ཨ་ནི་ཁྲོམ་པའི་འཁྲིས་ལ་ཕྱིན་བྱས། སྐད་ཅོར་མང་པོ་རྒྱག་བྱས་ལག་བརྡ་མང་པོ་གཡུག་ག་བྱས་ཅིག་ཞེ་པོ་བཤད་ག་ཕྱིན་བསྡད་ད། བྱས་ཙང་སྐབས་དེར་རྫོང་དཔོན་གྱི་ཐོག་ཁ་ནས་དེ་ཚོ་ཚང་མ་མཐོང་བྱས་ད། ཡ་མཚན་སྐྱེས་ནས་འོ་དེ་ཨ་ཁུ་སྟོན་པ་མ་གིར་ག་རེ་བྱེད་ཀྱི་ནོ། ཨ་ནི་ཡར་སྐད་བཏང་བ་ད། ཡར་སྐད་བཏང་བྱས་ཡ་གིར་སླེབས་ད་ཨ་ནི་རྫོང་དཔོན་གྱིས་འདི་ལབ་ད། ཨ་ཁུ་སྟོན་པ་ཁྱེད་རང་མ་གིར་ད་གིན་ཨ་ནི་ཁྲོམ་པའི་མདུན་ལ་ཞེ་པོ་ཅིག་བཤད་ཅིག་ལག་བརྡ་ཞེ་པོ་ཅིག་ཏོ་ག་རེ་བྱེད་ཀྱི་ཡོད་ཟེར་ནས་དྲིས་པ་ད། སྐབས་དེར་ཨ་ཁུ་སྟོན་པས་ཁོང་ཁྲོ་ལངས་ག་བྱས་བྱས་ཨ་ནི། དེང་སང་ང་ཚོའི་ཁྲོམ་པའི་གླུ་འདི་འབོར་ཤོས་ཆེན་པོ་ཤོས་འདུག་ཁོ་ཞེ་པོ་བཤད་ག་བྱེད་འདུག་ཁོས་ཨ་ནི། རྫོང་དཔོན་ཁྱེད་རང་ལ་ཡང་གང་བྱུང་མང་བྱུང་གི་དམའ་འབེབས་བྱེད་ཀྱི་འདུག་ཨ་ནི་རྫོང་དཔོན་ཁྱེད་རང་ནི་ཕྱི་རྫིག་ནང་སྟོང་རེད་ཟེར་གྱི་ནི་ཁོས་དེ་འདྲ་བཤད་ཀྱི་འདུག་རྫོང་དཔོན་གཞན་དག་དེ་ཚོ་ནི་ཨ་ནི་མི་སེར་ལ་བྱམས་བརྩེ་ཆེ་བ། ཐུགས་ཁྲོ་ཡང་ཉི་མ་དྲུག་བདུན་གཏོང་ཕོད་མཁན་དེ་འདྲ་རྐྱང་རེད་འདུག་སྐད་གྲགས་དང་བྱམས་སྐྱོང་ཟེར་ན་དེ་འདྲ་ཟེར་གྱི་རེད་ད་བྱས་ནས་གླུ་དེ་འབོར་ཤོས་བཤད་འདུག་འོན་ཀྱང་ངས་ཨ་ནི་གླུ་དེ་ལ་ཡ་ང་ཚོའི་རྫོང་དཔོན་ནི་མི་སེར་ལ་ཡ་ཐུགས་ཁྲོ་གཏོང་མི་ཕོད་མཁན་དེ་འདྲ་མ་རེད་ད། གཞན་གྱིས་ཨ་ནི་ཉི་མ་དྲུག་བདུན་གཏོང་ཕོད་ས་ལ་ཡ་ང་ཚོའི་རྫོང་དཔོན་གྱིས་ཨ་ནི་དེ་བས་མང་བ་བཏང་ཐུབ་ཀྱི་རེད་ད་ཟེར་ནས་ལབ་ཡིན། མ་ཟད་ཨ་ནི་ང་ཚོའི་རྫོང་དཔོན་གྱིས་ཨ་ནི་གང་མགྱོགས་ཨ་ནི་མི་སེར་ཚོ་ལ་ཐུགས་ཁྲོ་ཉི་མ་10་གཏོང་རྩིས་འདུག་ག་ཟེར་ནས་གླུ་དེ་ལ་ངས་དེ་འདྲ་ལན་བརྒྱབ་པ་ཡིན། འདྲ་ཞུས་དུས་ཨ་ནི་རྫོང་དཔོན་ཁོ་དགའ་ཐག་ཆོད་བྱས། དངོས་གནས་ཁྱོད་འཇོན་པོ་བྱུང་། དངོས་གནས་ཁྱོད་འཇོན་པོ་བྱུང་། ངའི་གདོང་ཆུ་ལ་གཡུག་མི་འདུག་ག་ཁྱེད་རང་ལ་ཡ་བསྔགས་བརྗོད་ཡོད་ཟེར་ནས་ལབ་པ་ད། དེ་ནས་ཨ་ཁུ་སྟོན་པས་མུ་མཐུད་དེ་ཨ་ནི་དེ་འདྲ་བཤད་པ་ད། ངས་ཨ་ནི་ལན་དེ་འདྲ་རྒྱག་སྐབས་ཁྲོམ་པའི་གླུ་དེ་དེ་འདྲ་གད་མོ་འདྲ་ཤོར་བྱས་ཨ་ནི་གད་མོ་ཁྲེལ་གད་ཤོར་བྱས། གལ་སྲིད་ཁྱེད་ཚོས་རྫོང་དཔོན་གྱིས་ཨ་ནི་མི་སེར་ཚོ་ལ་ཉི་མ་10་ཐུགས་ཁྲོ་བཏང་ཕོད་ཀྱི་ཡོད་ན། ངས་ཡང་ད་ག་རང་བཏང་ནུས་ཀྱི་ཡོད། གལ་སྲིད་ངས་དེ་ལྟར་བཏང་མ་ཐུབ་ན་ཁྱེད་ཚོའི་རྫོང་དཔོན་གྱིས་ང་བསད་ན་འགྲིག་གི་རེད། འོ་དེ་འདྲ་བཤད་ཀྱི་འདུག་ཨ་རྫོང་དཔོན་ལགས་ཟེར་ནས་ཞུས་པ་ད། བྱས་ཙང་སྐབས་དེར་རྫོང་དཔོན་གྱིས་ཨ་ནི་ཐུགས་ཁྲོ་མ་བཏང་ཀ་མེད་བཟོས་པ་ད། དེ་ནས་ཨ་ནི་སང་ཉིན་དེ་ཨ་ཁུ་སྟོན་པས་མི་སེར་ཚོར་ལན་སྤྲད་བྱས་ཨ་ནི། སང་ཉིན་ནས་བྱས་རྣམ་པ་ཚོ་ལ་ཡ་རྫོང་དཔོན་གྱིས་ཉི་མ་10་ཐུགས་ཁྲོ་བཏང་གི་ཡིན་གསུང་གི་འདུག་ཨ། ཁྱེད་རང་ཚོ་ལ་ཡིན་གཅིག་མིན་གཅིག་གི་ཕེབས་ཤོག་བྱས་ནས་བརྡ་བཏང་བ་ད། བྱས་ཙང་ཐུགས་ཁྲོའི་ཉིན་དེ་ནི་ཨ་ཁུ་སྟོན་པས་དུག་ལོག་གསར་པ་གང་ཡོད་པ་དེ་ཚོ་གྱོན་བྱས་ནི་མི་སེར་ཚོ་ལ་སྣེ་ལེན་གཟབ་རྒྱས་ཞུས་བྱས་ནི་ཉི་མ་10འི་རིང་ལ་མི་སེར་ཚོ་སྐྱིད་ཤག་བཅོས་ནས་ཐུགས་ཁྲོ་བར་དང་ཨེ་འདྲ་བྱས་ནས་སྐྱིད་པོ་བཏང་བཅུག་པ་ད། ནས་ཉི་མ་10་ཏག་ཏག་ཐུགས་ཁྲོ་བཏང་ཚར་བའི་མཇུག་ལ་ནི་རྫོང་དཔོན་གྱིས་ཨ་ཁུ་སྟོན་པ་ཡར་སྐད་བཏང་བྱས། ཨ་ཁུ་སྟོན་པ་བསྡད་ཤོག་ད། ད་བསྡད་ཤོག་ད་བྱས་ནས་ཁོ་རང་མདུན་ལ་སྐད་བཏང་ད། ཨ་ཁུ་སྟོན་པ་ཁྱོད་ཨ་ནི་ཁྲོམ་པ་ཡོད་ས་ལ་ཕྱིན་བྱས་གླུ་ཁོ་ལ་ཡ་ད་ཁྱོད་ཀྱི་ཐུགས་ཁྲོ་དེ་ག་དུས་བཏང་གི་ཡིན་པ་ཟེར་ནས་སྐད་ཆ་དྲིས་ཤོག་ཟེར་ནས་མར་སྐད་ཆ་དྲི་ག་བཏང་ར་ད། ཨ་ནི་རྫོང་དཔོན་ཁོ་རང་གིས་ཨ་ནི་ཐོག་ཁའི་སྒང་ནས་མར་ལྟ་བྱས་ཨ་ཁུ་སྟོན་པ་མར་ག་འདྲས་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་ལྟ་བལྟས་ར་ད། དེ་དུས་ཨ་ནི་ཨ་ཁུ་སྟོན་པ་མ་གི་ཁྲོམ་པའི་མདུན་ལ་སླེབས་དུས་ཨ་ནི་རྐང་སྟབས་ལག་སྟབས་བྱས་བྱས་བསྡད་པ་དེ་རྫོང་དཔོན་གྱིས་གཟིགས་པ་ར་ད། དེ་ནས་ཨ་ཁུ་སྟོན་པ་ཡར་རྒྱལ་པོའི་འཁྲིས་ལ་སླེབས་དང་ལམ་སང་རྒྱལ་པོས་སྐད་ཆ་དྲིས་པ་ད། སྐབས་དེར་ཨ་ཁུ་སྟོན་པས་ཨ་ནི་རྒྱལ་པོ་ལ་དེ་འདྲ་ཞུས་པ་ད། ཁོ་པས་བཏང་བའི་ཐུགས་ཁྲོ་དེ་ཡང་དེ་རིང་ནས་བྱས་མཇུག་སྒྲིལ་བ་རེད་བྱས་ནས་ལབ་ཀྱི་འདུག་ཨ་ཟེར་ནས་ཞུས་པ་ད། བྱས་ཙང་ངས་གླུ་དེ་ལ་ཡ་ཁྱེད་རང་གིས་ག་འདྲ་སེ་བཏང་ཡིན་པ་ཟེར་གྱིན་སྐད་ཆ་དྲིས་པ་ཡིན། བྱས་ཙང་གླུ་དེ་དེ་འདྲ་ཟེར་གྱི་འདུག་ཨ། ཁྱོད་ཚོས་རྫོང་དཔོན་གྱིས་བཏང་བའི་ཨ་ནི་ཐུགས་ཁྲོ་དེ་ནི་དོན་དངོས་ཐོག་ངས་བཏང་བའི་ཐུགས་ཁྲོ་དང་ཁྱད་པར་ཡོད་མ་རེད། ཐུགས་ཁྲོའི་བཟའ་བཏུང་ཐམས་ཅད་ཀྱི་ནང་ལ་ངའི་མཆུ་དང་འབྲེལ་བ་མེད་པ་ཅི་ཡང་ཡོད་མ་རེད་ད། འོ་དེ་འདྲ་ལབ་ཀྱི་འདུག་ཨ། གླུ་དེ་དེ་འདྲ་ལབ་ཀྱི་འདུག་ཨ་རྒྱལ་པོ་རིན་པོ་ཆེ་ཟེར་ནས་ཞུས་པ་ད། སྐབས་དེར་རྫོང་དཔོན་ཁོ་ཁོང་ཁྲོ་མེ་ལྕེ་འབར་ནས་ལམ་སེང་ཁོང་ངར་རྒྱ་ཆེན་པོས་ང་ལམ་སེང་གླུ་ཁོ་བསད་ག་འགྲོ་གི་ཡིན། ང་གླུ་ཁོ་བསད་ག་འགྲོ་གི་ཡིན་ཟེར་ནས་ངར་རེད་ད། སྐབས་དེར་ཨ་ཁུ་སྟོན་པས་ཨ་ནི། རྫོང་དཔོན་ལགས་ཁྱེད་རང་འདི་འདྲའི་ཀུན་སློང་མ་གནང་དང་། གལ་ཏེ་ཀུན་སློང་ག་ཚད་ལངས་ན་ཡང་ཁྲོམ་པའི་གླུ་ཁོ་བསད་ཉན་གི་མ་རེད་ད། གལ་ཏེ་དེ་འདྲ་གནང་ཡིན་ན། ཁྱེད་རང་རྫོང་དཔོན་ནས་བྱས་ང་ཚོ་ཚང་མ་སྐམ་ཤི་ཐེབས་ཀྱི་རེད་ད། གླུ་བསད་ན་ང་ཚོ་ལ། གླུ་ཁོ་བསད་ཡིན་ན་ང་ཚོ་ལ་ཆུ་རག་གི་མ་རེད་ད་བྱས་ནས་ཞུས་པ་རེད་ད། བྱས་ཙང་སྐབས་དེར་ནི། རྫོང་དཔོན་སེར་སྣ་ཅན་དེ་རྦད་དེ་ཕངས་སེམས་ཆེན་པོ་ཞིག་སྐྱེས་ན་ཡང་བྱེད་ཐབས་ཤེས་ཁེ་ཁེ་མ་བྱུང་བ་བྱས་ཨ་ནི་ལྟོ་ཆས་ནི་མ་བསྡད་ཀ་མེད་བྱུང་བར་ད། དེ་ནས་བྱས་ཨ་ནི་མུ་འབྲེལ་སྒྲུང་གཏམ་དེ་དེ་ནས་རྫོགས་སོང་། འོ་ད་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ། ཨ་ནི་ང་ཚོ་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མ་དེ་ལ་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ལྷན་རྒྱས་ནས་དགའ་རྟགས་ལའིཀ་མང་ཙམ་སྐྱོར་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་མང་ཙམ་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ན་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་འདོན་ཐེངས་རྗེས་མ་དེ་ཨ་ནི་ལམ་སང་ལམ་སང་ཐད་ཀར་གཟིགས་ཐུབ་རྒྱུ་ཨ་ནི་ཕན་ཐོགས་ཡོད། ད་ག་ནང་བཞིན་གྱི་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་གནང་ན་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།